ཨོ་ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་གི་བརྙན་ཐུང་ག་རེ་ཆགས་ཀྱི་ལབ་ན། ད་དེ་རིང་གི་བརྙན་ཐུང་འདི་ཨ་ད་བསྟན་འཛིན་དགྲ་ལྷ་ཡོད་རེད་བ། ཁ་སང་ཌོ་ནེ་ཤན་གནང་མཁན་ཨ་ད་བུ་ཅིག་ཡོད་བ། ཨ་ད་ཁོ་རང་བ་ཅིག་རེད། ཨ་ནི་ད་དེ་བརྙན་ཐུང་དེ་ཞིག་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་བར་དུ་ད་ཌོ་ནེ་ཤན་གནང་མཁན་མང་པོ་བྱུང་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨོ་ཡ། ཨ་ནི་ད་ད་ལྟ་ཁོ་རང་ད་ཅིག་ད་ད་ལྟ་བར་དུ་ཅིག་ཌོ་ནེ་ཤན་བྱུང་ནས་ཡར་མར་ད་འགྲོ་སོང་བཏང་ནས་ཁོ་རང་གི་ད་ཟ་ཁང་དང་ག་རེ་ཐོག་ནས་ད་ཡར་མར་ཅིག་བཟོས་ནས་ཧ་ལམ་ཅིག་ད་དཔེ་ཡག་པོ་ཆགས་སོང་། འོ་ནས་ཁོ་རང་ད་སོ་སོ་མ་འོངས་པ་ལ་ད་ཅིག་སོ་སོ་མི་ཚེ་ཅིག་ཡར་ཡོང་སྒོ་རེ་ཞིག་ད་ཆགས་བསྡད་ཡོད་རེད་བ། འདི་འོ་ནས་དཔེ་ཡག་པོ་ཆགས་ཤག་འོ་ནས་ཁོ་རང་ནས་པ་ར་ང་བི་ཌིའོ་ཀོལ་དང་སྐད་བཤད་རོགས་དང་ཨ་ནི་ཕོན་སྐད་བཤད། ཨ་ནི་ངེད་ཀྱི་ཟ་ཁང་ག་འདྲ་རྒྱུག་གི་འདུག་ཚང་མ་སྐད་དྲིས་ཡོད། ཨ་ནི་ཉི་མ་ཉི་མ་ལ་ཁོ་རང་སྒོར་མོ་2000་3000་ཙམ་ཕོག་གི་འདུག་ལབ་སོང་ར། འདི་འོ་ནས་དཔེ་དགའ་བསུ་བྱུང་སོང་ར་ཡ། སྔོན་མ་གནས་སྟངས་ཅིག་ད་ལྟ་གནས་སྟངས་ལྟར་ན་ཡའི་ཁྱད་པར་ཤོར་ཚར་ར། ཨ་ནི་དཔེ་འོ་ནས་དགའ་བསུ་ཡོད། ད་འདི་པ་ར་ཅིག་དཀའ་ངལ་དེ་མེད་པ་ཆགས་ཡ་དེ་ཚང་མ་འོ་ནས་རྣམ་པ་ལྷན་རྒྱས་ཚང་བཀའ་དྲིན་རེད་ར། ཨ་ནི་བསྐྱར་དུ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཌོ་ནེ་ཤན་ནང་དུ་གནང་མཁན་ཨ་ཅག་པད་མ་ལྷ་སྒྲོན་ད་ནིའུ་ཡོག་ནས་རེད། ཨ་ནི་ཨ་ཅག་ཁོ་རང་ཚོའི་ཚོགས་པ་གུ་རུབ་ཅིག་ཡོད་ར། འདི་གི་དོན་དག་ངའི་མིང་དེ་ཚོ་པ་ར་ཡོད་ར། ངས་ད་འདི་སི་ཀི་རིན་བླུགས་བཞག་ར། ཨ་ནི་རྣམ་པ་ཚོ་ལོས་ལྟ་དང་ར། དེ་ནང་ན་ཌོ་ནེ་ཤན་གནང་མཁན་ཚང་མ་ཞིག་མིང་ཞུ་ཡོད་རེད། ཨོ་ཨ་ནི་ཨ་ཅག་པད་མ་ལྷ་སྒྲོན་ད་ནིའུ་ཡོག་ནས་ར། ཨ་ནི་ཨ་ཅག་ཁོ་རང་ཚོ་ད་ལྟ་དེ་ཌོ་ནེ་ཤན་ཡར་མར་བྱས་ནས་ད་ཌོ་ལར་655་བྱུང་རེད་ཁྱོན་བསྡོམས་ར། འདི་ན་ཡར་མར་བྱས་ནས་འགྲོ་སོང་ཅིག་ཡ་སྒོར་མོ་2000་ཙམ་འགྲོ་འདུག 2500་དེ་ཁོ་རང་ནང་ཆས་འདྲ་ཞིག་ཉོས་རེད། ཀ་བར་བྱས་ར། ཨ་ནི་ནང་གི་གེ་སི་ཊེ་བལ་བྱས། ཨ་ནི་བྷ་ལན་ཀེཊ་ཡག་པོ་ཞིག་ཉོས་རེད། ཨ་ནི་ཉལ་ཁྲི་ག་བཏིང་ཡ་ད་སྤོམ་གདན་ཡོད་ར། ཨ་ནི་མཐུག་པོ་ཞིག་ཉོས་ར། ཡོང་འདི་ག་ཚོད་བྱུང་སོང་ན། 53969་བྱུང་སོང་། འདི་ཡར་མར་འགྲོ་སོང་འདི་2500་འགྲོ་རེད། ཨ་ནི་ད་ལྟ་ལྷག་མ་ལྷག་དེ་ད་33469་ལྷག་སོང་ར། འདི་ཁ་ཐུག་ཁོ་རང་ངས་ལྷག་མ་དེ་དགྲ་ལྷ་ཁོ་རང་ཕུལ་ཡ་ཡིན་ར། འོ་ལགས་སོ། ད་ལྟ་ཨ་ཅག་ད་ལྟ་པད་མ་ལྷ་སྒྲོན་ཁོ་རང་ཚོ་ད་ལྟ་ཅིག་ཚོགས་པ་བཙུགས་ཡོད་ར། འདི་ག་འདྲ་ཞིག་ལབ་ན་ཅིག་གང་དོ་ད་མི་ཚང་གནས་སྟངས་སྐྱོ་བ་ནས་ར། མི་ཚང་སྐྱོ་བ་དེ་ཚོ་ཁོང་ཚོ་ད་སློབ་གྲྭ་སྤུ་གུ་ནས་བཏང་མ་ཐུབ་དང་སློབ་གྲྭ་གི་སྤུ་གུ་ཕིས་སྤྲོད་མ་ཐུབ་དེ་འདྲ་ཡོད་ར། འདི་འདྲ་དཀའ་ངལ་མང་པོ་ཞིག་ཡོད་རེད་ར། ཡང་དེ་ཚོ་ལ་ནི་ཨ་ཅག་ཁོ་རང་ཚོ་ཡར་མར་བྱས་ད་ཚོགས་པ་ཁོ་རང་ཚོ་ཡར་མར་ད་འདི་ཝ་ཙབ་གུ་རུབ་དེ་འདྲ་ཡོད་ར། དེ་འདྲ་ཡར་མར་ཅིག་སྐད་བཤད་བྱས་ནས་ཁོ་རང་ཚོ་ཡར་མར་བྱས་ནས་ཡར་བསྡུ་དཔེ་ཆ་བསྡུ་རྒྱུ་བྱས་ར། ཨ་ནི་ཡང་འདི་མི་ཚང་དེ་ལ་ཕུལ་དགོས་ས་རེད། འོ་ནས་ཨ་ནི་ཌོ་ནེ་ཤན་གནང་མཁན་ཚང་མ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། འཇིགས་མེད་དང་ཨ་ཅག་དང་པོ་ང་དང་པོ་དེ་ག་ལ་ཡ་ང་དེ་བི་ཌིའོ་དེ་ང་མགྱོགས་པོ་བཏང་ཐུབ་མ་སོང་། བི་ཌིའོ་བཏང་ཐུབ་མ་སོང་། དེ་ལེཊ་ཆགས་སོང་། དགོངས་དག་སོ་རི་ལབ་ཡིན་ཚང་མ་ལོ་ལ། མི་ལ་སེམས་པ་ན་སྐད་ཆ་ཡང་འདྲ་མ་འདྲ་བསམ་སྲིད་པ་རོ། ཁོང་ཚོ་ལ་ཡང་ངས་རོགས་པ་པུ་ར་བྱེད་ས་རེད། དེ་ནི་མ་ཁོང་ཚོ་ང་ཚོ་ལན་སྤྲད་མ་སོང་ན་སེམས་པ་ན་དྲན་སྲིད་པ་རོ། ང་སྐྱེ་དམན་དེས་ན་སོ། སྐྱེ་དམན་ད་ཉི་མ་བཞི་ལྔ་ན་ནི་མི་འདོད། ཨ་ནི་ཚོང་ཁང་ནང་ལ་ང་གཅིག་པུ་རོ། ཀ་སི་ཊ་མར་ལྟ་དགོས་འདུག་སྤུ་གུ་ལྟ་བྱེད་རོ། ཨ་ནི་བི་ཌིའོ་དེ་བཟོས་ཐུབ་མ་སོང་། གཅིག་གི་ལ་ནང་དེ་ང་ཚོ་ཡང་ནང་ཤིབ་ཆེ་ཤོས་ཡིན་པ། ད་ལྟ་ང་ཚོ་དེ་ཚོང་ཁང་ལ་ཚོང་ཁང་ནང་ཉལ་གི་ཡོད། ཚོང་ཁང་ནང་ལ། འོ་འདི་ལ་ང་ཡོད་དུས་བི་ཌིའོ་དེ་བཟོས་དུས་ལེཊ་ཆགས་སོང་། དགོངས་དག་ལབ་ཡིན། ཨ་ནི་ཞི་བདེ་ཀུན་ཁྱབ་གླིང་ཚོགས་པ་ལ་རོ། ཐུགས་རྗེ་ཆེ་ལབ་ཡིན། ཌོ་ནེ་ཤན་སྤྲད་པ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། འདི་ང་ཅག་ལ་ཀ་བར་དང་ཨ་ནི་ཀམ་བལ། ཨ་ནི་སལ་ཏེ་གདན། གེ་སི་ཊེ་བལ་ཚང་མ་ཉོས་ས་ཡིན། པེ་ཤ་ཌོ་ལར་655་ང་ལ་རག་སོང་། ཁྱོན་བསྡོམས། ཞི་བདེ་ཀུན་ཁྱབ་གླིང་ཚོགས་པ་ཡང་བསྐྱར་དགོངས་ཐུགས་རྗེ་ཆེ་ལབ་ཡིན། དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས། ཨ་ཅག་བདེ་ཆེན་དབང་མོ་ལགས། བསྟན་འཛིན་མེ་ཏོག་ལགས། ཨ་ཅག་ཀུན་དགའ་མཚོ་མོ་ལགས། ཨ་ཅག་མེ་ཏོག་སྒྲོལ་དཀར་ལགས། ཨ་ཅག་པད་མ་ལྷ་སྒྲོན་ལགས། ཨ་ཅག་ཡེ་ཤེས་སྒྲོལ་མ་ལགས་and family། ཨ་ཅག་མཚོ་མོ་ལགས། ཨ་ཅག་ཚེ་རིང་རྒྱལ་མཚན་གཡང་འཛོམས་ལགས་and family ལགས། ཨ་ཅག་བློ་ལྡན་སྒྲོལ་མ་ལགས། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཞལ་འདེབས་དེ་རག་སོང་ང་ལ་སྙིང་རྗེ། ཨ་ཅག་ཁོང་ཚོས་ད་ལྟ་སྙིང་རྗེ་ཕར་ཕི་ནི་ཕར་དཀའ་ལས་རྒྱབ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 ་ང་ལ་པེ་ཤ་བཏང་ནས་ང་ལ་པེ་ཤ་ཚང་མ་འབྱོར་སོང་། ཚོང་ཁང་ནང་ཅ་ལག་པུ་ར་ཉོས་ས་ཡིན། ད་ཚོང་ཁང་སྒོ་ཕྱེ་ནས་ཟླ་བ་གཅིག་འགྲོ་རེད། ད་དེ་སེམས་པ་ལྷོད་ལྷོད་རོགས་འདུག་སེམས་པ་དེ་སྐྱིད་པོ་འདུག་ལྷོད་ལྷོད་འདུག་ཁ་ལག་དེ་ག་རེ་ཟ་ན་ཟ་ཆོག་ཆོག་རོགས་འདུག་ཀ་སི་ཊ་མར་ཨོ་སོ་སོ་ལས་ཀ་བྱེད་ཀྱི་འདུག་ད་ང་གསར་པ་རེད། ཟླ་བ་གཅིག་མ་འགྲོ་གི་མ་རེད། མོག་མོག་འདྲ་བོ་ཤ་ཕག་ལེབ་ཐུག་པ་དེ་བཟོ་གི་ཡོད། མེ་སེ་ཇི་དེ་ང་དེ་ག་བཏང་དེ་ལེཊ་ཆགས་སོང་། དགོངས་དག་ལབ་ཡིན། ཡང་བསྐྱར་དགོངས་དག་ལབ་ཡིན། ང་རང་སྐྱེ་དམན་དང་སྤུ་གུ་ཚང་མ་ཐོག་ནས་ནི་ཐུགས་རྗེ་ཆེ་ལབ་ཡིན། ཚང་མ་ལ་ཚེ་རིང་། ཨོ་འཇིགས་མེད་བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཅག་བཀྲ་ཤིས་བདེ་ལེགས། ཞི་བདེ་ཀུན་ཕན་གླིང་ཚོགས་པ་ལ་འདི་ཅ་ལག་ཉོ་གི་འདི་རེད། ཀ་བར་བསྡད་འདུག་ཨ། འདི་ཅ་ལག་ཆ་ག་འདི་ང་ཟ་ཁང་ནང་བཞག་བཞག་ཡོད། ད་ལྟ་ང་ཚོ་འདི་ག་ལབ་དགོས་རེད། རུམ་ནང་ཉལ་གྱི་མེད་ཨ། དགོང་དག་ཟ་ཁང་ནང་ཉལ་གྱི་ཡོད། ག་ཅི་ལབ་ན་ཉི་མ་ཉིན་གང་ཟ་ཁང་ལ་བསྡད་དགོས་རེད་བ། དགོང་དག་གཅིག་པུ་ཞིག་ཉལ་ཡ་མ་ཞིག་མི་འདུག་ཨ་ནི་ཟ་ཁང་ནང་ཉལ་གི་ཡོད། ཟླ་བ་གི་པེ་ཤ་སེབ་ཆགས་འགྲོ་གི་རེད་བ། ཀ་པར་འདི་འདི་རེད། ཅ་ལག་ཆ་ག་འདི་ང་ཚོ་འདི་ཨ་ཅག་གི་འདི་ཀམ་བལ་དང་དེ་ཚོ་ག་ད་དེ་ཚོ་པུ་ར་ངའི་རུམ་གང་འདི་ཚོང་ཁང་ནང་ལ་ཡར་ཤིབ་བྱས་ས་ཡིན། ན་ད་རུམ་འདི་རུམ་ནང་རུམ་ངའི་ཅེག་ཨའུཊ་བྱས་ས་རོ། རུམ་ནང་ལ་དེ་འདི་རེད་ཤག་སི་མིཊ་འདི་ལ་བཞག་བཞག་བཞག་ཀ་པར་འདི་རེད་ཨ་ཅག་ཨོ་ཁེ། ཨ་ནི་ད་ད་ལྟ་ངེད་ཀྱི་ཁོ་རང་ག་ཅིག་བི་ཌི་ཡོ་འབྱོར་ར། ད་ད་ལྟ་བར་དུ་ཟ་ཁང་ནང་ད་ག་རེ་ག་རེ་འགྲོ་འདུག་ཡོད་ར། འདི་ཏོག་ཙམ་ངས་སྟོན་དགོས་ར། ཀི་ལིབ་ཁ་ཤས་ཤིག་སྟོན་དགོས་ར། ཁོ་རང་ང་ལ་ཝ་ཙབ་ནང་ཤེར་བྱས་སོང་། འོ་དེ་ཁ་ཤས་ཤིག་སྟོན་དགོས། ཨ་ནི་ད་ད་ལྟ་བར་དུ་ཟ་ཁང་ད་འགོ་ཚུགས་ནས་ད་བར་དུ་ག་འདྲ་ཆགས་ཤག་ལབ་འདུག་ནི་ཁ་ཤས་ཤིག་སྟོན་དགོས་ར། རྣམ་པ་ཚོ་ལོས་ལོས་ཟིན་ར། अभी चुचो अभी सोना मियाँ खेल रहे हो। अभी छाँगा में सो रहे हैं ना हम लोग। ये सोना मियाँ, सोनाम, आगो दास दिले लब। या। འོ་ལགས་སོ། ཨ་ནི་ཌོ་ནེ་ཤན་ད་ད་ལྟ་བསྟན་འཛིན་དགྲ་ལྷ་ཁོ་རང་ལ་ཌོ་ནེ་ཤན་གནང་མཁན་ཅིག་རོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དཔེ་བཀའ་དྲིན་ཆེ་སོང་། ཨ་ནི་ང་རང་ཚོ་བོད་པ་གཅིག་པ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་ད་འདོད་ན་ང་རང་ཚོ་ད་སྐྱོ་བོ་འདི་ཚོ་ལ་ཨ་ནི་འོ་རང་མུ་མཐུད་ནས་ད་གཅིག་གཅིག་ལ་ང་ཚོ་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ནི་དཔེ་དགའ་ཚོར་ཡོད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་དེ་མགོ་ནས་མཐའ་མ་བར་དུ་གཟིགས་རོགས་གྱིས། ཨ་ནི་གོ་ཅིག་བྱུང་ན་དོ་ཨ་ནི་ང་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ཤེར་རིན་ཆེན་མི་བྱེད་རོགས་བྱེད་རོགས། ཨ་ནི་མི་གང་མང་མང་ཤེར་བྱེད་རོགས་གྱིས། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་བརྙན་ཐུང་ད་ག་རང་ཡིན། ཨ་ནི་ཌོ་ནེ་ཤན་གནང་མཁན་ཚང་མ་ལ་ནི་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། Okay, ཨ་ནི་bye bye, take care.